ཨོ་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཐོག་མར་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟིན། དེ་རིང་ཡང་སྐར་མ་གཉིས་གསུམ་ཅིག་ཚིག་རྐང་གཉིས་གསུམ་ཅིག་ཞུས་ན་བསམ། ཁྱེད་དང་ཕན་ཐོགས་པའི་རེ་བ་ཡོད། ཚང་མས་ལག་ལེན་བསྟར། ཚིག་བཟང་པོ་དོན་བཟང་པོ་ཡོད་ན་སེམས་མ་བོར་ཟེར་རེ་བ་ཞུ་བྱ་ཟིན། ང་དང་མི་ཚེ་སྐྱིད་པའི་ཉི་མ་ཤར་ཆས། དགའ་བའི་རྟེན་འབྲེལ་འགྲིག་ཆས། འཇིག་རྟེན་འདི་ཁ་དེ་ནས་སྐྱིད་པོ་ཡོང་ཆས་སི་རྩ་བ་བོ་དེ་ནས་སློབ་སྦྱོང་བོ་ཡིན་ཙུག་སློབ་སྦྱོང་ང་གལ་ཆེན་པོ་བཅོས་ཏེ། སློབ་སྦྱོང་བོ་རིན་ཐང་བཅོས་ཏེ། སློབ་སྦྱོང་བོ་ནོར་བུ་ཙོགས་བསམས་ཏེ། དེ་ནས་རང་གི་མི་ཚེ་ཤ་ཚ་དང་རང་གི་མི་ཚེ་བརྩེ་སེམས་ཀྱིས་བོར་ཏེ་སློབ་སྦྱོང་ལ་བག་དང་བརྩོན་ཅིང་བྱས་ནས་སྦྱོང་བརྡར་གནང་རོགས་བཅོས་ཟེར་ནས་རེ་བ་ཞུ་བྱ་ཟིན། ལག་པ་གཉིས་ཀ་ཐལ་མོ་བརྒྱབ་སྟེ་རེ་བ་ཞུ། ཚང་མས་ཐུགས་ཀ་བོར་ཟེར་རེ་བ་ཞུ་བྱ་ཟིན། དེ་ནས་དོན་གཉིས་པ་བོ་དེ་ནས་ངས་ང་དང་དེང་སང་སྤྱི་ཚོགས་པོ་མ་ནས་ཟིང་ཆ་ཆེན་མོ་ཟེར་རེད། ད་མ་ནས་ཁྲ་ལ་ཁྲི་མི་མང་པོ་ཟིང་ཆ་ཆེན་མོ་ཡོད་མཁན་ཅིག་ཡིན་ཙུག་དེ་ཙུག་ཅིག་ཡིན་ན་མཉམ་པོ་འདིའི་སྐབས་ཀ་ད་ང་དང་ཡོན་ཏན་པོ་རྒྱལ་ལ་ཞིག་མེད་ན་ང་དང་སྤྱི་ཚོགས་དང་མཐུན་པའི་ངོས་ནས་དེ་ནས་ང་དང་ལག་ལེན་བཅོ་དགོས་ཆོས་ཆ་ས་དཀའ་ལས་ཁག་པོ་ལངས་ཆ། དེ་ཙུག་ཡིན་ན་མཉམ་པོ་ཚང་མས་ཐུགས་ཀ་བོར་ཏེ་སློབ་སྦྱོང་ལ་གོང་དུ་ཞུ་བ་ནང་བཞིན་བག་དང་བརྩོན་ཅིང་བྱས་ནས་སྦྱོང་བརྡར་གནང་རོགས་བཅོས་ཞེས་ཞུ་བྱ་ཟིན། དེ་ནས་ང་དང་ཆོས་ཤིག་བཅོ་ཡིན་བསམ་ན་ཡང་དེ་ནས་ང་དང་ཆོས་ཟེར་མཁན་པོ་དེ་ནས་ང་དང་སེམས་པ་བཟང་པོ་བཅོ་ཆ་སི་སྤེ་ར་ཞིག་ཡིན་ཙུག་ཆོས་ཟེར་མཁན་པོ་བཅོ་ཆ་ཞིག་ཡིན་ཙུག་ད་བཅོ་ཆ་ཟེར་ཚར་སོགས་ཞེས་ང་དང་སེམས་ཆོས་ཟེར་མཁན་པོ་དོན་དག་པོ་ཅི་ཟུག་ཞུས་ན་དེ་ནས་ང་དང་ཡང་དག་པའི་གི་ལྟ་བ། ཆོས་ཟེར་མཁན་པོ་དེ་ནི་འཚེ་བ་མེད་པའི་སྤེ་ར་ཞིག་ཡིན་ཙུག་དེ་ཙུག་གི་ན་མཉམ་པོ་ང་དང་ཆོས་བཅོ་མཁན་ནི་ནང་པ་སངས་རྒྱས་པ་ཡིན་ཟེར་ནས་མིང་གཟིགས་པོ་ཁུར་ཅན་ཁུར་ཚ་བའི་འཇུག་པའི་ཀ་ང་དང་ཚང་མ་སེམས་ཅན་ཐམས་ཅད་ལ་དེ་བྱམས་པ་དང་བརྩེ་བའི་སྒོ་ནས་མིག་ལྟ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཙུག་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ནས་ང་དང་དེ་ནས་དེ་ཚོ་བ་སེམས་པ་བཟང་པོ་བ་སེམས་ཅན་ཐམས་ཅད་ལ་རྒྱལ་ལ་ཕྱིན་ནས་ལྟ་དགོས་ཆོད་ན། དེ་ནས་ང་དང་འདོད་ཆགས་ཉུང་དུ་ཞེ་སྡང་ཉུང་དུ་ཕྲག་དོག་ཉུང་དུ་ཞེ་སྡང་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཉུང་ཉུང་ཆགས་ཆ་དང་ཞེ་སྡང་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་མིག་ལྟ་ཐུབ་ཆ་སི་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཞིག་ཡོད་ཀ་དེ་ཙུག་ཅིག་ཡིན་ན་མཉམ་པོ་ཆོས་ཟེར་མཁན་པོ་དེ་ནི་འཚེ་བ་མེད་པ་ཞིག་ཡིན་ཙུག་དེ་ཙུག་ཡིན་ན་མཉམ་པོ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བའི་སྒོ་ནས་ལྟ་རོགས་གནང་ཟེར་ནས་རེ་བ་ཞུ་བྱ་ཟིན། འདིའི་གཙོ་བོའི་ཁ་དེ་ནི་ང་དང་མི་ཚེ་ཆོས་ཟེར་མཁན་པོ་དེ་ནི་ང་དང་བཟང་པོ་ཞིག་བཅོས་ན་འདི་ཆོས་ཡིན་ཙུག་འོ་དེ་གོ་ན་མཉམ་པོ་ཚང་མས་ཐུགས་ཀ་བོར་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ནས་ད་དེང་སང་དུས་རབས་པའི་ཁ་དེ་ནས་ཆང་ཨ་རག་འཐུང་མཁན་མང་པོ་ཞིག་ཡོད་ཅེ་རག་དེ་ནས་ཆང་ཨ་རག་པོ་མ་མཆོད་ན་མ་ནི་རྒྱལ་ལ་ཡིན་ཙུག་ཟེར་རེ་བ་ཞུ་བྱ་ཟིན། ང་དང་ཆོས་ཟེར་ཆང་ཨ་རག་འཐུང་མཁན་པོ་དེ་ནས་ང་དང་མི་ཚེ་བོ་དོན་མེད་དུ་ལངས་ཆགས། དེ་ནས་མི་ཚེ་ད་ཅི་ཟེར་ག་རང་ཡི་རང་ཕྲུ་གུ་མི་ཚེ་དོན་མེད་དུ་ཆགས། རང་ཡི་རང་ནང་ཡི་ནང་བཀྲ་མ་ཤིས་པ་ཡོང་ཆ་སྐྱིད་པོ་མི་ཡོང་ཆ་དེ་ཟུག་ལངས་ཆ། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནས་ངས་ཡུ་ཊུབ་ཅེ་ནལ་གཟིགས་མཁན་ན་དེ་ནས་ཆང་ཨ་རག་འཐུང་མཁན་ཡོད་ན་རྩ་བ་ནས་མ་འཐུང་རོགས་ཞེས་ཡོད་ཟེར་ནས་རེ་བ་ཞུ་བྱ་ཟིན། ངས་སྙིང་ནས་ཤ་ཚའི་ཁ་ལ་གཏམ་བཟང་མེད་ཟེར་མཁན་ཚོ་ངས་ཁྱེད་དང་ད་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པའི་གི་ཀུན་སློང་འཁུར་མཁན་མི་ཞིག་ཡིན། དེ་ཟུག་ཅིག་ཡིན་ན་མཉམ་པོ་སེམས་ཅན་ཐམས་ཅད་ལ་དེ་ནི་ཚིག་གཅིག་ཕན་ཐོགས་ན་བསམ་པའི་རེ་བ་ཡོད། དེ་ཟུག་ཡིན་ན་མཉམ་པོ་ཆང་ཨ་རག་མ་འཐུང་རོགས་བྱོས་ཟེར་ནས་རེ་བ་ཞུ་བྱ་ཟིན། ད་འདི་གཙོ་བོ་ཡིན། ད་དེ་ནི་ང་དང་མི་ཚེ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་བྱེད་ཀྱི་རྩ་བ་བོ་སློབ་སྦྱོང་ཡིན་ཙུག་སློབ་སྦྱོང་ལ་བག་དང་བརྩོན་ཅིང་བྱས་ནས་སྦྱོང་བརྡར་གནང་རོགས་བྱོས། དེ་འདི་ཚོ་བ་དེ་ནི་ངས་དེ་ཚོ་ཚིག་རྐང་གཉིས་གསུམ་ཅིག་ཕན་ཐོགས་པའི་རེ་བའི་ངོས་ནས་མ་ཞུས་ཏེ་ཡིན། རབ་དང་རིམ་པའི་སྒོ་ནས་དེ་ཡང་གོར་མོ་གོར་མོ་དེ་ནི་མ་ད་ཅི་ཟུག་བྱས་ནས་དྲ་རྒྱ་རུ་རྒྱ་རུ་ཡོང་ཐུབ་ཆ་ཟེར་རེ་བ་ཡོད། དེ་ཚོ་ནི་ལ་དྭགས་སྤེ་ར་བ་རྒྱ་ལེགས་མ་ཤེས་པ་མང་པོས་ཚིག་གཟིགས་པོ་དོན་གཟིགས་པོ་ཚིག་བཤད་ཐུབ་པ་དཀའ་ལས་ཁག་པོ་རག་དེ་ནི་ཚང་མས་དེ་ནི་ཚིག་རྒྱ་ལ་ཚང་མ་སེམས་ལ་བོར་ཏེ་ལག་ལེན་བསྟར་རོགས་གནང་ཟེར་རེ་བ་ཞུ་ཆེན། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་འགྲིག་ཤིག།